Hope you guys enjoy it. Gaga family. Gaga family. ཧ་ལོ་ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་ཚོ་ཅེ་ལེན་ཇི་གཅིག་བྱེད་ད། ཅེ་ལེན་ཇི་དེ་ག་ཡིན་ལབ་ན། Wow, spicy ramen challenge, guys. དེ་བྱས་ཡིན་ང་ཚོ་རོ་དེ་རིང་། ཨ་ནི་སྔོན་མ་ང་ཚོ་གི་སི་པའི་སི་ར་མེན་ཅེ་ལེན་ཇི་བྱས་ད་བྱས་ཡིན་རོ། སྔོན་མ་དེ་ཅེ་ལེན་ཇི་མཉམ་དུ་མུག་བང་བྱས་ཡིན་པ། འདི་བྱས་ནས་དེ་རིང་། དེ་རིང་འདི་གཅིག་པོ་བྱས་ན་འདི་གཅིག་པོ་ཅེ་ལེན་ཇི་བྱས་རོ། ཨ་ནི། ད་ལྟ་ག་ག་ཨ་ཕོ་བསྟན་བཟང་ལ་ཁ་ལག་སྤྲད་བསྡད་ཤག་རོ། ཨ་ནི་འོ་དེ་བར་ལ་ང་ཐུག་པ་ཡི་བཟོ་ཡ་ཡིན། ཨ་ནི་ཐུག་པ་ག་ནས་བཟོ་དགོས་ཡོད་པ་ངས་དེ་སྟེང་སྟེང་གི་བྱེད་དགོས་རོ། Guys, ཡིན་མིན་ལའིཀ་སབ་སི་ཀ་རའིབ་ཡིན་མིན་བྱ་བྱ་ཀུ་ཅི་ཀུ་ཅི། ཨ་ནི་ལ་ཟེར་བ་དེ་ང་ཚོ་ཐུག་པ་ཅེ་ལེན་ཇི་བྱེད་རོ། དེ་ཅེ་ལེན་ཇི་ར་མེན་ཅེ་ལེན་ཇི་བྱེད་རོ། ར་མེན་ཅེ་ལེན་ཇི་ལ་རོ་ལ་ས་སུ་ཤོར་གི་འདུག་རོ། ཨ་ནི་ཉེས་པ་དེ་ག་རེ་ཡིན་པ་རྗེས་ལ་ང་ནི་ངས་གྲོས་ཅིག་ལབ་མ་རེད། ད་ལྟ་ཧ་གོ་མི་འདུག་ག་རེ་ཡིན་པ་རོ། ག་རེ་བྱེད་དགོས་ཡོད་པ་རོ། ཨ་ནི་གའིས། རྗེས་ལ་ངས་ཏན་ཏན་གྱི་བྱེད་དགོས་ཐུག་པ་ག་རེ་བཟོ་ཡོད། ཨོ་ཁེ། ཅུ་རི་ཡག་པོ་བཏང་རོ། ཨ་ནི་ཞེ་ན་ཚོ་ཚོ་མ་བྱེད་རོ། ཏག་ཏག་རེ་ཚོ་བཅུག་རེད། ཨ་ནི་ད་དེ་ངས་ཐུག་པ་བཙོ་ཟེར་རོ། ཨ་ནི་ཐུག་པ་བཙོ་ད་དེ་ཆ་ག་ཆ་ག་བྱེད་རོ། ག་ག་དང་ང་གཉིས་ལ་ཆ་ག་ཆ་ག་བྱེད་གོ། ཝའོ་དེ་ཐུག་པ་ཡག་ག་ཆ་ག་ཆ་ག་བཟོ་ཡིན། ཨོ་ཁེ། ཨ་ནི་ཚང་མ་མ་རེད། དེ་ཚོ་བྱེད་པ་བྱེད་ན། ལ་ཟེར་ནས་གི་ནས། ཨོ་ཁེ་ཨོ་ཁེ། ཨོ་ཁེ། ཚང་མ་ལ་ད་ང་ཚོ་ད་ལྟ་སི་པའི་སི་ར་མེན་ཅེ་ལེན་ཇི་འདི་བྱས་སི་ཊར་ཊི་བྱས་ཡིན་ང་གཉིས། ཨ་ནི་ཡ་ད་ང་གཉིས་དེ་སི་པན་དང་ཚང་མ་བླུགས་ཡིན་དེ་ཐུག་པ་བླུགས་ཡོད་དེ། ག་ག་དེ་ཐུག་པ་དེ་དེ་འདྲ། ཨ་ནི་ཡ་ཁྱེད་རང་། འདི་ཡིན་བ་སེ་སམ་ཨོ་ཡིལ་ཡིན་བ། སེ་སམ་ཨོ་ཡིལ་འདི་ཐུག་པ་དེ་ལྷུན་བཏགས་པ་ཞིམ་པོ་ཡིན་མང་མ་ཨ་ནི་མ་ལྷུན་མ་ཡིན་རོ་ཊ་རའི་བྱེད་ཡིན། ཡ། ཊ་རའི་བྱེད། ང་ཚོ་སེ་སམ་ཨོ་ཡིལ་ཏིས་བླུགས་ཡིན། ཅི་ད་ང་སེ་སམ་དགའ་བོ་ཡོད་ར། དགའ་བོ་ཡོད་དགའ་བོ། ང་ཡང་སེ་སམ་དགའ་བོ་ཡོད་དེ། སེ་སམ་གྱི་དྲི་མ་དེ་ང་ཡོད། ཡ་འོན་ཏེ་ཞིམ་དྲགས་དང་། ཡ་ཁྱོད་གཅིག་བླུགས། ཡ། ད་ང་གཉིས་ད་ལྟ་སི་པན་དང་འདི་བླུགས་ཡིན་ར། སི་པན་འདི་བླུགས་ཡིན། འདི་སུ་ཡིན་ར། ཆ་ཆ་བླུགས། དེ་ང་མེད། ཆ་ཆ་བླུགས་ཆ་ཆ་བླུགས། ང་མེད་ང་ཞིག་ཁ་ཚོགས་མ་རག་ཟེར། ཁ་ཚོགས་མ་ང་མང་པོ་ཞུ་མི་འདུག་དེ་སེ་སམ་རེད་རེད་ད་ཡག་ཡིན། ཨ་ནི་འདི་གའི་ལའི་མ་ངས་ལ་དེ་ངས་ཤེས་ཟིན་རོ། ལ་ས་རོ་ཐ་མ་ལ་ཤོར་ངེས་ལ་ག་བྱེད། ཤོར་ངེས་ལ། ཉེས་པ་ག་བྱེད་ཉེས་པ། ཡ། སྒོར་མོ་50་60་བྱེད། ག་རེ། On the spot སྤྲད་པ་ད། ཁ་ཅིག་ནི་why not ཟ་གི་ར་སུས་ནི། ང་ལ་པེ་ཤ་ཡོད། ང་ལ་སྒོར་མོ་50་བ་མེད་ཙང་ཀར་མི་ཤེས་མེད། ཀར་སྤྲད་པ་ནི། ཀར་མི་ཤེས་ང་ཆེད་ལས་སེམས་ན་མེད། ག་རེ་ག་རེ་བྱེད་རྒན་པ། ཨ་མ་ཨ་མ་མ་ཡི། Oh my god. ཟ་འདུག་ན། ང་ད་ཞེ་གི་གེ་དེ་ཞིམ་པོ་ད་ཡོད་དུ་ར་ཡ། ཁྱེད་ཁ་སང་ཟ་གི་ཡོད་ཁྱེད་ད། ཞིམ་པོ་ད་ཡོད་དུ་ར་ཁ་སང་ཟ་གི་ཡོད་ནས་ཨ་མ་དེ་ད་དོ་བ་དུ་མི་དོ་ཨ་ནི། ཉི་མ་ང་ཧ་འདྲི་མྱངས་ཚར་ཅིག Okay guys, ད་ང་གཉིས་ཡི། ཁྲུ་ཡག་པོ་བཏང་ར། དང་པོ་དེ་ག་སྟེ་འོང་ཕར་ཅིག་ཨོ་ཁེ་ཚང་མ་ལོ་ད་ང་དེ་ཐུག་པ་སི་པན་བླུགས་ཚར་ཡིན། ཡ་ང་ཡང་བླུགས་ཚར་ཡིན། ང་ཟ་ཡ་ཞིག་ཀུན་ཅུ་སོང་། Okay guys, one, two, three ལ་འདི་ངེད་ལ་ང་ཚོ་ངེད་ལ་ཡིན་རོ་འདི་ངེད་ལ་ང་ཚོ་འདི་ར་མེན་ཅེ་ལེན་ཇི་བྱས་མཉམ་དུ་མུག་བང་བྱས་ཡིན་པ། མུག་བང་ནི་ཟ་ཡིན་པ། འདི་བྱས་དེ་རིང་གི་དམིགས་བསལ་གྱི། དེ་རིང་ཡ་ར་མེན་ཅེ་ལེན་ཇི་གཅིག་པུ་ཡིན། དེ་རིང་དམིགས་བསལ་གྱི་ར་མེན་ཅེ་ལེན་ཇི་གཅིག་པུ་བྱས་ཡིན་རོ་འདི་བྱས་སུ་ལ་ཁེ་ཁུ་ནས་ཤོར་ན་ཇུས་སྟོན་ཡ་ད། ཨ་མ་ང་ཞིག་ཀུན་ཅུ་སོང་། མ་ཤོར་བར་ཇུས་སྟོན་ཡ་མ་ད། ཀྱེ་ཐུག་པ་ང་ལ་མང་བ་འདྲ་བོ་འདུག་ད་ཀྱེ། གཅིག་པ་གཅིག་པ། ཁོ་ང་ལ་མང་བ་དེ་སྤྲད་ཟེར། གཅིག་པ་རེད་ཅེ་ཁོང་ཅེ་ཀྱེ་ཀྱེ་ཀྱེ། ཡོད་ཡོད། ཨི་ཐུག་པ་ཡི་མོ་ཆེ་སོ། Oh my god. ང་ཞིག་ཨུ་ཚུགས། Okay. Okay. Ready? Yeah. ང་ཞིག One, two, three, guys. Ready? ཁོ་ན་ང་ཞིག་ཡུ། ཁ་ཅིག་ང་འདི་ཞེ་བོར་ང་སི་པའི་ཟ་ཡོད་དོ། མ་ང་ཞིག་ཨུ་ཚུགས་སོང་ཁེ། ཞིམ་པོ་དེ་རེད་ད། ཨ་མ་མ། འདི་གྲོགས་རོགས་ཁ་ཡོད་ཀྱི་དོ། ཨ་མ་གྲོགས་དེ་དོ། མ་ག་ང་ས་དུས་སུ་ནོར་ཀུན་སུན། ཞིམ་པོ་ད། ཨ་མ་མ་ཞིམ་པོ་དཔེ་དོ། ད་ཁ་ལ་ཁ་ལུག་མེད། ཁ་ཆེར་ཁ་དེ་རིང་། ཨ་མ་ང་ཤི། ལས་འདུག་ཞིག་ལ་ང་ནི་རེད། ཨ་མ་གྲོགས་ཅི་རེད། ཞིམ་ལ། གྲོགས་ཆེ་ལ་ཨ་ཧ་ཡིན་ནོ་དེ། ཨ་མ་ཡོད་ཞིམ་པོ་འདུག་ར་ཡོད་ཁ་ཚོ་འདུག Oh my god. ཞིམ་པོ་ཡོད་འདུག་ང་དང་དངོས་གནས་ཡོད་དོན་ངེས་འདིར་ཙར་ལོ། ཁ་ཚ་ཡོད་དོ། ཞིམ་པོ་དོན་དེ་ག་ཡིན་ར། བི་ཌིའོ་གཅིག་ཨེ་ཌིཊ་བྱས་ནས་འདི་བྱས་ཏེ་སེབ་བྱས་བྱས། འདི་ཅ་ལེན་ནང་ངེད་ཀྱི་མཐོང་ས་ག་ཅི་འདུག་ད། ཟ་ཡ་རེད་འདུག་ར། ཅ་ལེན་རེད་ཟེར་ཅ་ལེན་གཞན་མ་ག་རེ་བྱུང་ར་ཡ་ཚང་མ། ཟ་མ་རེད་དང་ག་རེ་འདི་འདྲ་མི་ཞུ་ཡ་ཚོ། འདི་ཡག་འདུག་གྲོགས་པོ་རྒྱལ་ཡ་ར། ཅ་ལེན་མི་བྱ། ཞིམ་པ་ཞིམ་པོ་འདུག་ར། ཅ་ལེན་མི་འདུག་ཨ་མ་མ་མ། རེད་ཞིམ་པོ་འདུག་གས། ཨ་མ་ག་ག་ད་ས་རེད་ཞེས་ཞིམ་ན་ཚོགས་ལ། ང་ད་ཕྱེད་ཀ་ལས་སླེབས་མ་ཟེར་ཁོ་ས་རེད་ཤག་ཁ་ཚོགས་འདུག་ར་ཡིན་ནའི་ཞིམ་པོ་འདུག་ང་ཟ་གི། གང་ལང་ཟ་མོ་ཞིམ་ཚུལ་རེད་ཟེར་ཡིན་ཞིམ་པོ་ཡོད་འདུག་ཅོ་དེ། ཅ་ལེན་ག་རེ་ལ་ལ་ཉེ་བ་ག་རེ། ཁ་པོ་འདྲེ་ཁ་པོ། ཨ་དེས་ང་ལ་གུ་གེ་གུ་གེ་ཆུར། གུ་གེ་མ་རེད་ཅ་ལེན་ར། སུ་གེ་བ་ས་ལ་དུ། འོ་ད་ཡ་ར། ཨ་མ་ང་ད་ཤེས། Oh my god. ཡོད་ཁ་ཚ་དུ་དངོས་གནས་སུ་ང་དང་དང་པོ་ང་ཚོ་དངོས་གནས་ཆ་ཚ། དེ་སེ་སམ་དྲི་མ་ཡོད་བྲོ་བ་ཡོད་དོ། ང་ངོམ་དེ་མ་ལེ་རོ། ཁོ་དངོས་གནས་ཞེ་དྲག་ཡོད་དོ་མ། ང་ལ་ས་ངོ་མ་དུ། Oh my god. Oh my god. ཤི་ད། ད་ལྟ་འདི། Three spicy ག་ཅི་ལས་ད་ཡ། Oh my god. ཟ་བར་དུ་ཟ་མ་རེད། རེད། Two spicy ད་ཡོད་ཞིམ་སོ་ད། Three ད་གོ། ཧུ། ཡུན་རིང་པོ་མ་ཟ་ར་འོ་དེ་ཡིན་གྱི་རེད། ང་། Like ཨེ་འདྲ་རང་ཁ་ཚོ། ཟ་ཟ། ཨ་ལ་ར་ཁོ་ཐོབ་ཡ་དེ་ག་ལ་ཁ་ལ་ཡུན་མགྱོགས་པོ་ཟ་ངེས་དེ་རུ་བ། ང་ད་ད་ཆེ་ར་ལས་མ་ཟ། ཁོ་ཟ་ཟ་ཟ། དེ་གུ་ག་ཆེ་བ་ར་ག་ག་ཚོ་ཡི་ཤུ་གེམ་གྲོ་ཅིང་། ཕ་ར་པ་ཟ་བཞིན་འདུག་ད་ལྟ་སྐར་མ་དྲུག་བདུན་མ་ཆོད། What a boring man you are. She's good. What the pro just my god. ད་ངས་ཁྱོད་ཚོར་ལྟོས། ལེ། Oh my god. ཁྱོད་ཀྱི་ཐབ་ཚ་ར་ང་ཆུ་ཚོང་འགྲིག་ར། མ་མ་མ་ཤི་སུ་ཀུན་ཚོ། ང་དང་ངོ་ནོ་བར་དུ་ཤི་ན། མ་ང་ཧ་ཅང་ནས་ཅི་རེད། ཉམས་ཤ། ང་ཤི་ཟེར། མ་མ་ཤི་སུ་ཀུན་ཚོ། ད་ཆེ་ལ་ལེན་པ་མ། ཟས་འདི་ནས་ཞིམ་པོ་འདུག་ཡོད་ཁོ་ར། འདི་ང་གཉིས་ཌི་ནར་རེད་ཌི་ནར། ཁ་ལག་གཞན་པ་དམིགས་བསལ་བཟོས་མེད་ཡ། Oh my God. ག་འདྲ། ཀུན་ཚོ་ང་འདྲ་ག་འདྲ། ཡུ། ཨ་ཡ་ཡ། ག་རེ་ཟེར་ན་ང་དོར་ཤེས་ས་རེད། ཁ་ཡེ་ཆ་ཚིག་ཏུ་ང་། ཕྱི་ལ་ང་ཁ་ལག་ཡེ་མགྱོགས་པོ་ཟ་གི་བ། ཁོ་ཡང་མགྱོགས་པོ་ཟ་ག་ལ། ནམ་རྒྱུན་དུ་ང་གཉིས་ཁ་ལག་ཟ་དུས་ཁོ་ཡང་མགྱོགས་པོ་ཟ། ཚང་མ་ལ་གོ་འདི་ལ་ང་ཁ་ལག་ཡེ་མགྱོགས་པོ་ཟ་གི་འདི་ར། ཁ་ལག་ག་ལེ་ག་ལེ་ཟ་ཐུབ་མེད། ང་སྐར་མ་5་ཟོས་མི་ཟ་སྐར་མ་5་བྱུང་སོང་། རྗེས་མ་ར་མེན་ཆེ་ལེན་ཇི་བསྡུར་ངེས་ཡོད་ན། ཤོག་ཨ། བོད་པ་མཉམ་པོ་ལ་སུ་བསྡུར་ངེས། ཨ་ནི་ར་བ་དེ་ལའིབ་དུ་ཨོན་ལན་དུ་རེད་ར། ཡ། བི་ཌིའོ་ཀོལ་བྱེད་ཡིན། ཡ། སུ་ཡིན་ང་ལ་བ་ལ་ཀོ་མེན་ཊི་བྲིས་ར། ཀོ་མེན་ཊི་བྲིས་ད་ར་ང་ཚོ་འདི་ཀོ་ལེབ་བྱེད་འོ། སུ་ཡིན་ནི་བི་ལོག་གར་སུ་ཡིན་ནི། ཡ། ཀ་པལ་ཀ་པལ་འགྲོ་ཡིན་ནི་ཀ་པལ་ཀ་པལ་རྩེའོ། ཡ། ང་གཉིས་ཟེར་བ། ཀ་པལ་བྱེད་མ་ཡོང་དོ། རྩེད་མོ་ག་རེ་ཡིན་ནི་ར། ཁྱེད་རང་ཚོ་དེ་འདྲའི་ཀོ་ལེབ་བྱེད་འདོད་ཡོད་ན། ཁྱེད་རང་ཚོ་ང་ཚོ་བི་ཌིའོ་ག་འདྲ་ཤུཊ་བྱེད་དགོས་ན་བྱེད། ང་ཚོ་དེ་ནས་ཤུཊ་བྱེད། སོ་སོའི་ཅེ་ནལ་ནང་བླུགས། ཚང་མ་ལྟ་གི་རེད་བསམ་གྱི་འདུག་ར། ཡ། ཏིས་ཨིན་ཊ་རེ་སི་ཊིང་ཆགས་ནས་ཨིན་ཊ་རེ་སི་ཊིང་ཡོད། ཏིས་ཀོ་ལེབ་བྱེད་ན་ཏིས་མི་ལས་ཏིས་ཁ་ལོ་ཏིས་ཁ་ཁ་རོ་མཐོང་གི་རེད། ཡག་པོ་མཐོང་གི་རེད་བསམ། སོ་ཁྱེད་རང་ཚོ་དེ་འདྲ་བྱེད་འདོད་ཡོད་ན། ཁ་ཚིག་མི་འདེ། ཁོ་དེ་སྐད་ཆ་ཤོད་འདུག་དེ་གས་ཟ་གི་ཟ་གི། བྱེད་འདོད་ཡོད་ན། ཀོ་མེན་ཊི་བྱེད་རོགས་གནང་། Comments below. ཤིས་ཁ་མ་མ་ཡེ་ཤེས་ན་ག་ལ། མིག་པོ་ཡ་མིག་པོ་ཁོ་རང་ཡེ་ཤེས་ཚ་ས། ཞིམ་པོ་འདུག་ཞིམ་པོ་འདུག་བྲོ་ཆེ། འདི་སུ་པན་འདི་ངས་བྲོ་བ་ལས་ཟེར་ར། ཁ་ཚོ་ང་ཚོ་སུ་པན་ཉོས་ཡོད་ར། ཡ། ར་མེན་ཅེ་ལེན་ཇི་ག་ཅི། ཊུ་སི་པའི་སི་ག་ཅི་སུ་པན་ཉོས་འདུག་ཨེ་ཏན་གོ། ཏན་ད། སྙིང་ག་གཉིས་ཉོས། ནག་པོ་ཅིག་དང་དམར་པོ་ཞིག་འདུག་ར། ནག་པོ་དེ་ཧོཊ་ཅི་ཀིན་ཧོཊ་ག་ཅི་རེད་ཤག་དམར་པོ་དེ་ད་ཊུ་སི་པའི་སི་ག་ཅི་ཡིན་ར། དེ་ཉོས་ང་ཚོ་ག་ཅི་མཚམས་མཚམས་ང་ཚོ་མེ་གི་ནོར་མལ་ཉོས་ཨ་ནི་དེ་བླུགས་ན་འགྲིག་ད། ཏུས་ལ་ར། ཨ་ནི་ཁྱེད་རང་ཚོ་ལ་ཡིན་མིན་ཅི་དེ། ར་མེན་ཅེ་ལེན་ཇི་ཐུག་པ་རང་ཡིན་མིན་ཉོ་དགོས་མི་འདུག་ར། ཐུག་པ་ད་ག་རང་ཉོ་མ་ཐུག་པ་ཁ་ཁ་ཉོས་ར་དེ་བླུགས་འགྲིག་གོ་གཅིག་པ་ཆགས། སུ་པན་དེ་ཡོད་སུ་པན་དེ་ཉོ། ནི་མ་རེད་མ། སུ་པན་འདི་ཉོས་ར། ནི་ཐུག་པ་ག་རེ་ལོ་འདི་ར། ཡ་ཡ་ཁ་ཚོགས་འདུག་ར་ཊུ་སི་པའི་སི་རེད། གཅིག་པ་རེད་དེ་སུ་པན་ཞིག་བླུགས་ཡོད་འོ་དེ་གཅིག་པ་གཅིག་རྐྱང་། དེ་ལས་གཅིག་ཡོད་ར། འདི་འདི་རེད་ཅི་ཀིན་ཧོཊ་ཁ་ཅིག་རེད་ཧོཊ་ར་མེན། འདི་ཁ་ཚོགས་ཡོད་ན་ཧ་མ་ར་ཧོཊ་དེ་འདི་ཧོཊ་ར། ཧོཊ་ཅི་ཀིན་ཕི་ལེ་ཝར་ཁ་ཅིག་ཤ། ཨ་ལེ་འདི་མང་བ་ཞིག་ར་ཡིན་མིན། མེད་མེད་འདི་ཉུང་བ་འདི་མང་བ། རེད། འདི་ནོར་མལ་ཅིག་དང་འོ་དེ་རེད། ཨ་ལེ། ད་དེ་འདི་གཉིས་ཉོས་ཡིན་པ། ཨ་ནི་རྗེས་ལ་ཡོད་ཐུག་པ་ག་རེ་ཡིན་ཡང་ཐུག་པ་བཙོས། ཡིན་མ་ཡིན་ཐུག་དེ་ཐུག་པ་དགོས་མ་རེད། ཐུག་པ་ནང་ལ་ང་ཚོ་ཐུག་པ་བཟོས་ཡོད། ཅི་ཀིན་ཅོ་མིན་འགྲོ། འོ་ན་ལོ་ཟ་ནས་ཞིམ་པོ་ཆགས་ཡོད། ཡ། བྲོ་བ་གཅིག་པ་ཆགས་སོང་ནས། མེན་དེ་གཙོ་བོ་དེ་སུ་པན་རོ། ཡ། ད་ང་། ཞིམ་པོ་ཡོད་འདུག་ད་ངོ་ནས་ང་ར་དེ་ཐུག་པ་དེ་ཞིམ་པོ་ཡོད་འདུག་ཁ་ཚ་བོ་ཡོད་འདུག་ཨ་ནི་ངོ་ནས་སྐྱིད་འདུག་ངོ་ན་ཐོན་དང་། ངོ་ནས་ཡ་ཐོན་ཞིག་གི་ནས་གོ་ཐོན་ན་གོ། ངོ་ཡ་ཡ་ངོ་ན་ཐོན་ནི། ཡ། Oh my God. དེ་མི་གོ་དེ་མི་གོ་དེ་འདི་རེད་དོ། ཡོད་ཚ་སྐད། ཟ་དུ་ཟ་མ་ཁ་ཚ་མི་འདུག་ཟ་གི་ཟ་ཁ་ཚ་མི་འདུག་རྗེས་ལ་ཟ་ཚར་བ་ཡོད་ཁ་ཚ་འདུག་ཟ་ཚར་འདི་བ་ཚིག་གི་འདུག་ཁ་དེ་ཡོད། ཁྱེད་ཚོ་ར་མེན་ཅེ་ལེན་ཇི་ངེས་ཚ་ཧ་གོ་གི་ར། ཅེས་ཟ་མ་མྱོང་ངེས་འདུག Oh my God. ཞེ་ན་ཡོད་འདུག་ཞིམ་པོ་འདུག་ང་ཚོ་ཤོར། ང་ནི་ཁ་ཡའི་ཚིག་འདུག་ག Wow, bravo guys. Okay, ཡ་ཡ་བ་ས་སོང་། Come on, Thomas, guys. Listen to this. Please, no. Okay, guys. ད་ང་ཚོ་ག་ག་ཐོབ་སོང་ང་ཤོར་སོང་ར། ཨ་ནི་ད་ང་ཚོ། ཟ་ནི་གཉིས་ཀ་ཟ་ད་ཐོབ་ཤོར་ལ་ཡིན་པར་གཉིས་ཀ་ཟ་ར། ཟ་མ་ཐོབ་ཤོར་ར། ཐོབ་རེད། ཐོབ་རེད་ཐོབ་རེད། Okay. ཀ་ཧི་ཤེ་ད་ལ་སེ་ནིང་ཆི་ད་ང་ཁ་ཚང་ཆི། ཨ་ནི་ག་ག་ཁ་ཡ་ཚིག་ལ་ཟེར་བ་ནི་ང་ཨེ་འདྲ་ངས་བྱས་ར། ཨ་ནི་ཁྱོད་རང་ཚོ་ར་བི་ཌི་ཡོ་ག་ནས་བྱུང་ཟེར་བ་བ་ལ་ཡིན་ནི་མིན་ནི་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་ར་བརྙན་ཐུང་ལྟ་མཁན་གསར་པ་ནི་ར། ཡིན་ནི་མིན་ནི་སབ་སི་ཀ་རའིབ་ཨ་ནི་ཤེར་ཡིན་ནི་མིན་བྱེད་རོགས་བྱེད་ར་གྲོགས་པོ་རྣམས་ཚོ། ཨ་ནི་ཡིན་ནི་མིན་ནི་སབ་པོར་ཊི་བྱེད་རོགས་བྱེད་ར་ང་ཚོ་ལ། ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་སྐུ་བྱེད་རོགས་ཚང་མ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་ག་ནས་བྱུང་ཟེར་ལ་ཡིན་ནི་མིན་ནི་ཀོ་མེན་ཊི་བྱེད་རོགས་བྱེད་གའིས། ཚང་མ་ལ་ནི་རྗེས་མ་བརྙན་ཐུང་མཇལ་འོང་། ཐུག་པ་འདི་ཟ་ཚར་ར། ཡ་ཁ་ཚ་འདུག་ག་ཁ་ཚ་འཇུ་ཁ་ཚ་ཁ་ཡེ་ཚ་འཇུ། Okay guys, ཨ་ནི། ཚང་མ་ལ་བའི། Cheers ཚང་མ་ལ། ཨ་ནི་རྗེས་མ་བརྙན་ཐུང་མཇལ་ར། ཨ་ནི་ཚང་མ་ལ། See you next vlog. ཨ་ནི་ཁྱེད་རང་ཚོ་ང་གཉིས་ཡོད། ང་གཉིས་ལ། ཅེ་ལེན་ཇི་གཞན་པ་དེ་འདྲ་ག་འདྲ་ལྟ་འདོད་ཡོད་ང་གཉིས་ནང་ང་གཉིས། ཡ། ང་གཉིས་ལ། ཁྱེད་རང་ཚོ་ཅེ་ལེན་ཇི་གཞན་པ་ག་རེ་ས་ཇེ་ཤན་རི་ཀོ་མེན་ཌི་ཡོད་ན། ས་ཇེ་ཤན་ད་ག་རེ་རི་ཀོ་མེན་ཌི་ཡོད་ན། བ་ལ་བྱེད་རོགས་གནང་། ཡ། ང་ཚོ་འདི་བྱེད་ཡིན། ཡ། པྲོ་མིས་ཞུ་བ་བྱེད་ཡིན། ཡ། བ་ལ་ཡིན་མིན་ཀོ་མེན་ཊི་བྱེད་རོགས་བྱེད་རོགས་ག་རེ་བྱེད་དགོས་ར་ཨ་ནི། རྗེས་མ་བརྙན་ཐུང་མཇལ་བ་རེད། See you next vlog ར། ཚང་མ་བའི། ཚེ་རིང་། Gaga family.